ཡང་བལ་ཡུལ་གྱི་ནང་ལ་དེ་སྔ་མའོའི་ལྟ་བ་རྗེས་འབྲང་དམར་ཤོག་གྱེན་ལོག་པ་ཚོས་བལ་ཡུལ་གྱི་མཉམ་འབྲེལ་སྲིད་གཞུང་གི་ཁོངས་ནས་ཕྱིར་འཐེན་བྱས་པ་འདིས་བལ་ཡུལ་གྱི་ཞི་བདེའི་བརྒྱུད་རིམ་དེ་ལ་གནོད་སྐྱོན་བྱེད་སྲིད་པའི་ཉེན་ཁ་ཡང་ཆགས་ཡོད་པ་རེད། བལ་ཡུལ་གྱི་ནང་ལ་དེ་སྔའི་དམར་ཤོག་གྱེན་ལོག་པའི་ཤོག་ཁག་གིས་མཉམ་འབྲེལ་སྲིད་གཞུང་གི་ཁོངས་ནས་ཕྱིར་འཐེན་བྱས་ནས་རྒྱལ་ཡོངས་ཀྱི་ནང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུའི་ཉེན་བརྡ་བཏང་ཡོད་པ་དེས། བལ་ཡུལ་གྱི་ནང་ལ་ཞི་བའི་འགྲིག་ཆགས་ཀྱི་བརྒྱུད་རིམ་དེ་ལ་གནོད་སྐྱོན་དོ་ཕོག་བྱེད་སྲིད་པའི་དཀའ་རྙོག་ཆེན་པོ་ཞིག་གསར་དུ་ལངས་ཡོད་པ་རེད། མའོའི་ལྟ་བ་རྗེས་འབྲང་དམར་ཤོག་གྱེན་ལོག་པའི་འགོ་ཁྲིད་བྷ་བུ་རམ་བྷ་ཊ་རའི་གིས་ཁོང་ཚོའི་ལས་འགུལ་དེ་ལ་གཞུང་གིས་བཀག་འགོག་བྱས་ཚེ་དྲག་འཐབ་བྱེད་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། ང་ཚོས་དེ་རིང་འགོ་འཛུགས་བྱེད་རྒྱུའི་ངོ་རྒོལ་གྱི་ལས་འགུལ་འདི་ཞི་བའི་སྒོ་ནས་བྱེད་རྒྱུ་ཡིན་ཀྱང་། ང་ཚོས་ཉེན་བརྡ་ཞིག་གཏོང་དགོས་པ་དེ་ནི། གལ་སྲིད་ང་ཚོས་ཞི་བའི་ལས་འགུལ་འདི་ལ་གཞུང་གིས་བཀག་འགོག་བྱེད་ཐབས་བྱས་པ་ཡིན་ན། ང་ཚོས་ཀྱང་དྲག་འཐབ་བྱ་རྒྱུ་ཡིན། དམར་ཤོག་གི་འགོ་ཁྲིད་བྷ་ཊ་རའི་གིས་ཁོང་གི་ཚོགས་པ་དེ་བལ་ཡུལ་གྱི་བར་བརྒལ་སྲིད་གཞུང་གི་ཁོངས་ནས་ཕྱིར་འཐེན་བྱེད་རྒྱུ་གསལ་བསྒྲགས་བྱས་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ། རྒྱལ་ས་ཀཐ་མན་ཌུའི་ནང་ལ་མི་མང་སྟོང་ཕྲག་བདུན་ལྷག་ཙམ་ཞིག་འདུ་འཛོམས་བྱས་ཡོད་པ་རེད། སྐུ་ཞབས་བྷ་ཊ་རའི་གིས་ཁོང་ཚོའི་དགོས་འདུན་གཙོ་བོ་དེ་རྒྱལ་རྒྱུད་སྲིད་དབང་ལམ་ལུགས་དེ་མེད་པ་བཟོས་ནས་མི་མང་སྤྱི་མཐུན་རྒྱལ་ཁབ་ཅིག་གསར་འཛུགས་བྱེད་ཐབས་ཀྱི་ཐད་ལ་དོན་ཕན་གྲུབ་འབྲས་མ་བྱུང་བར་བརྟེན། ཁོང་ཚོས་བལ་ཡུལ་གྱི་བར་བརྒལ་སྲིད་གཞུང་གི་ཁོངས་ནས་ཕྱིར་འཐེན་མི་བྱེད་ཀ་མེད་བྱུང་ཞེས་བརྗོད་ཡོད་པ་རེད། འོན་ཀྱང་བལ་ཡུལ་གཞུང་གིས་འདི་ལོའི་ཕྱི་ཟླ་11པའི་ནང་ལ་དམིགས་བསལ་འཐུས་མི་ལྷན་ཚོགས་ཤིག་འོས་འདེམས་བྱས་ཏེ། དེས་རྩ་ཁྲིམས་གསར་པ་ཞིག་ཟིན་བྲིས་བྱེད་རྒྱུའི་དོན་དུ་ཚོགས་པ་སྒྲིག་འཛུགས་ཚང་མ་དང་མཉམ་དུ་འཁོན་འཁྲུག་དེ་དག་ཐག་གཅོད་བྱེད་ཐབས་སུ་འབད་བརྩོན་མུ་མཐུད་བྱེད་བཞིན་པ་རེད།